སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་དེ་གུས་པ་ཕུན་ཚོགས་ལྷུན་གྲུབ་ཀྱིས་གཙོ་སྐྱོང་ཞུ་གི་ཡོད། དེ་རིང་གི་ལས་རིམ་ནང་ལ་རྒྱུད་སྨད་གྲྭ་ཚང་གི་ཐུན་མོང་མ་ཡིན་པའི་ཕྱག་བཞེས་དང་སློབ་པ་སློབ་གཉེར་གྱི་གནས་སྟངས། བྱང་ཨ་རིའི་ཁུལ་ལ་སྐོར་སྐྱོད་དུ་ཕེབས་པའི་རྒྱུད་སྨད་གྲྭ་ཚང་གི་ཆོས་གྲྭ་བ་རྣམས་ཀྱི་མཛད་རིམ་བང་སྒྲིག་སོགས་ཀྱི་ཐད་ལ་བགྲོ་གླེང་ཁག་ཅིག་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་བཀའ་མོལ་གནང་མཁན་རྒྱུད་སྨད་སྔགས་རམས་པ་ཡེ་ཤེས་རྡོ་རྗེ་ལགས་ཕེབས་ཡོད། རྒན་ལགས་ང་ཚོ་ཨ་རིའི་རླུང་འཕྲིན་ཁང་ཕེབས་པར་འཚམས་འདྲི་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་ད་ལྟ་ཨ་མི་རི་ཀའི་ནང་ལ་བཞུགས་ཡོད་རེད་དེ། ད་ལན་ད་རྒྱ་གར་ནས་རྒྱུད་སྨད་གྲྭ་ཚང་གི་ཕྱོགས་ཕེབས་གནང་མཁན་ཚོ་ལ་ད་སྣེ་ཤན་དང་ཕྱག་རོགས་དེ་འདྲ་ཕེབས་ཡོད་པ་འདྲ། ཨ་ནི་ཁོང་ཚོ་དེ་རྒྱུད་སྨད་གྲྭ་ཚང་གི་ཆོས་གྲྭ་བ་རྣམས་ག་ཚོད་ཅིག་ཡོད་རེད། ས་ཆ་ས་ཆ་ག་བ་ག་བ་ལ་ཕེབས་ཡ་ཡིན། ད་དེ་ཐོག་མ་དེ་ང་དེ་ལས་རིམ་གཙོ་སྐྱོང་གནང་མཁན་ཁྱེད་རྣམ་པ། ཨ་ནི་ལས་རིམ་ད་ལྟ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་སུ་འཁོད་པའི་ཁ་བ་གངས་ཅན་པ་ཡོངས་ལ་རྒྱུད་སྨད་གྲྭ་ཚང་གི་ཚབ་ཞུས་བྱས་ནས་འཚམས་འདྲི་དང་གུས་འདུད་ཞུ་ཡ་ཡིན། ཨ་ནི་ད་ལྟ་ལས་རིམ་ད་ལྟ་དེའི་སྔོན་ལ་ད་ལྟ་མེ་སི་ཆུ་སི་ནང་ང་ཚོས་ཉི་མ་བདུན་ཙམ་ཞིག་དུས་སུ་སྐོར་སྐྱོད་དུ་འགྲོ་བ་རེད། དེའི་གཞུག་གུ་དེ་ལ་ད་ལྟ་ནིའུ་ཡོག་དང་ཊི་བེཊ་ཧའུ་སི་ནང་ལ་འཇམ་དཔལ་དབྱངས་ཀྱི་དཀྱིལ་འཁོར་བླུག་ཡ་དང་དཀྱིལ་འཁོར་གྱི་འགྲེལ་བཤད་དང་དེ་ཚོ་གྲུབ་ཟིན་པ་རེད། ད་དེ་ནས་ད་ལྟ་དེ་ཨ་ནི་ཝ་ཤིང་ཊོན་ཌི་སི་ཁུལ་ལ་དེ་བྱས། དེའི་གཞུག་གུ་དེ་ལ་ཨ་ནི་པོར་ཊ་ལེན་ལ་བྱས། དེ་ནས་མི་ནི་སོ་ཊ། གོང་དང་གཉིས་ལ་མི་ནི་སོ་ཊ་རེད་ཤག་དེའི་རྗེས་ལ་ཨ་ནི་པོར་ཊ་ལེན། དེའི་རྗེས་ལ་ད་ལྟ་ལོ་སི་ཨན་ཇེ་ལེ་ཁུལ་ལ་བྱས། དེ་ནས་ཡང་བསྐྱར་ཡང་ཚུར་ཡོང་ནས་མེ་སི་ཆུ་སི་ཁུལ་ལ་བྱས། དེའི་གཞུག་གུ་དེ་ལ་ཨ་ནི་ནིའུ་ཡོག་བྱས། དེ་ནས་ད་དེ་མཛད་རིམ་མཐའ་མ་རེད། ནིའུ་ཡོག་ཆགས་བསྡད་ཀྱི་འདུག་དེ་བཞིན་མུ་མཐུད་ནས། ལགས་སོ། ཨ་ནི་ད་ཕྱོགས་ཕེབས་གནང་མཁན་གྱི་དེ་ཆོས་གྲྭ་བ་ཚོ་དེ་ཅིག་མཛད་རིམ་ནང་ལ་ཅིག་ག་རེ་ག་རེ་ཞིག་ཡོད་རེད། ག་རེ་གནང་གི་ཡོད་རེད། ད་གཙོ་བོ་ད་གསང་སྔགས་ཀྱི་ཐོག་ནས་བཤད་པའི་ད་གང་ལྟར་དཀྱིལ་འཁོར། ད་དཀྱིལ་འཁོར་དང་དེ་ཚོའི་གྲས་དེ་དཀྱིལ་འཁོར་བླུགས་པ་ཙམ་མ་ཡིན་པ་ཅིག་དཔེར་ན་གྲྭ་ཚང་ནང་ཆ་བཞག་པ་ཡིན་ན། དཀྱིལ་འཁོར་དེ་རྒྱུད་རྒྱ་གཞུང་ག་འདྲ་ཅིག་ལ་ཁུངས་གཏུགས་ཀྱི་ཡོད་པ་དང་། དཀྱིལ་འཁོར་དེ་ད་གང་ལྟར་ཅིག་ཚུལ་དང་མཐུན་པ་དང་སྒྲུབ་ཕྱོགས་དང་འབྲེལ་བ་ཆ་ཚང་ཐོག་ནས་དཀྱིལ་འཁོར། ད་དེའི་ཐོག་ནས་ད་དཀྱིལ་འཁོར་དེ་བླུགས་པ་དེ་ཡི་ད་དགེ་བའི་རྩ་བ་དེ་ད་ད་ལྟ་སྐབས་སུ་བབ་པ་ད་འཛམ་གླིང་ཞི་བདེ་ཡོང་ཡ་གཅིག་དང་། མི་ཚང་མ་ཅིག་སེམས་ཅིག་ཚ་གི་ཚི་གི་རེ་ཆགས་བསྡད་རྒྱུ་དེ་ཚོ་ལས་ད་མ་མཐའ་ས་ལས་ཏོག་ཙམ་ལྷིང་རབ་འཇགས་བྱས་ནས་ཞི་བདེའི་ངང་གནས་ཐུབ་ཡ་གི་དེ་འདྲ་གི་ད་སྨོན་ལམ་རྒྱབ་ཡ་དང་སྦྲགས་ནས། ཨ་ནི་ད་གྲྭ་ཚང་གི་གནས་ཚུལ་ཡིན་ནའི་ཏོག་ཙམ་ཅིག་ད་དེ་སྔ་ལོ་20་སྔོན་ལ་ཏོག་ཙམ་ཅིག་ད་སྐོར་སྐྱོད་ཏོག་ཙམ་ཅིག་བྱུང་ཡོད་རེད། དེ་ནས་ཡང་འདི་བར་དེ་བས་མཚམས་ལ་ཏོག་ཙམ་ཆད་པའི་བཟོ་འདྲ་ཅིག་དུ་བྱུང་རེད། ཨ་ནི་དེ་ནི་ད་ད་ལྟ་དེའི་དམིགས་ཡུལ་དུ་བྱས་ནས་ད་ལྟ་གཙོ་ནིའུ་ཡོག་ད་ལྟ་སྒྲོལ་མ་ལྷ་ཁང་གྲྭ་ཚང་གི་ཡན་ལག་ཡོད་རེད། ཨ་ནི་དེའི་བརྒྱུད་ཨ་ནི་གྲྭ་ཚང་གི་ཕྱག་མཛོད་ཁང་རང་ནས་དེ་ཏོག་ཙམ་ད་གྲྭ་ཚང་གི་གནས་སྟངས་དེ་ཏོག་ཙམ་ཅིག་ཡང་སྤྱི་ཡོངས་ནས་ད་འཛམ་བུ་གླིང་སྤྱི་ལ་མེད་ན་ང་ཚོ་བོད་རིགས་ནང་ཁུལ་ལ་ད་གང་ལྟར་ཆོས་དང་ད་ཟང་ཟིང་གི་འབྲེལ་བ་ཡོད་པ་ཚོ་ལས་ད་གང་ལྟར་འབྲེལ་བ་དེ་ཆོས་ཕྱོགས་ཀྱི་འབྲེལ་བ་དེ་མུ་མཐུད་ནས་གནས་ཐུབ་ཡ་ཅིག་དང་། ཨ་ནི་གྲྭ་པའི་ངོས་ནས་ཅིག་ད་རབ་ཏུ་བྱུང་བ་ཅིག་ཡིན་པའི་ཆ་ནས་ཨ་ནི་ད་ཞབས་ཞུ་རབ་གང་ཞུ་ཐུབ་པ་ཅིག་ད་གང་ལྟར་བོད་ཅིག་ད་བསྟན་པ་ཡུན་རིང་དུ་གནས་ཡ་ད་ད་ལྟ་བར་དུ་གནས་ཐུབ་ཡ་དེ་ད་བོད་མི་མང་གི་ཅིག་ད་ཆོས་ཕྱོགས་ལ་ཡ་ད་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་གནང་བ་དེ་འདྲས་ཀྱི་གནས་ཐུབ་རེད་མ་གཏོགས། ཨ་ནི་ཅིག་ཕྱིའི་རྒྱལ་ཁབ་ཀྱི་ཐོག་ནས་ཅིག་དགོན་པ་གྲྭ་ཚང་རྒྱག་ཡ་ལ་སོགས་པ་དེ་འདྲའི་རོགས་རམ་ཏོག་ཙམ་ཏོག་ཙམ་བྱུང་ཡོད་རེད་དེ། ཡིན་ནའི་དེ་གི་ད་བསྟན་པ་ཡུན་རིང་དུ་གནས་ཡ་ལ་བོད་མི་མང་གིས་ཆོས་ཕྱོགས་ལ་རྒྱབ་སྐྱོར་བྱས་པ་ནང་བཞིན་ཅིག་གི་ཤུགས་རྐྱེན་ཐེབས་ཀྱི་རེད་བསམ་དྲན་གྱི་མི་འདུག་དེ་སོང་ཙང་ད་བོད་པ་དང་སྤྱིར་བཏང་ང་ཚོ་བོད་པའི་གི་ད་སྐྱ་བོ་དང་སེར་མོ་གཉིས་ཀྱི་བར་དུ་ལ་ཡ་ད་འབྲེལ་བ་དེ་དངོས་གནས་དྲང་གནས་གཅིག་གིས་གཅིག་ལ་དམ་ཚིག་གཙང་མ། གཅིག་གིས་གཅིག་ལ་ཡིད་ཆེས་ཡོད་པ་ཅིག་དང་། ཡིད་ཆེས་ཡོད་པ་ཙམ་མ་ཟད་གཅིག་གིས་གཅིག་ལ་ད་རེ་བ། དཔེར་ན་གཅིག་གིས་ད་ཆོས་ཕྱོགས་ནས་ཕར་ཞབས་ཕྱི་ཞུ་ཡ། ཨ་ནི་ཡང་སྐྱ་བོའི་ཕྱོགས་ནས་ཡང་གཅིག་ཟང་ཟིང་ད་གང་ལྟར་ཆོས་དང་ཟང་ཟིང་གཉིས་ཀྱི་ཐོག་ནས་ང་ཚོ་བསོད་སྙོམས་ཟེར་བ་རེད། གཅིག་གིས་གཅིག་ལ་བསོད་ནམས་སྙོམས་ཐུབ་པ་ཅིག་དེ་འདྲའི་གི་འབྲེལ་བ་དེ་མུ་མཐུད་པ་ཡིན་ན་རྒྱལ་བ་རིན་པོ་ཆེ་དགོངས་གཞི་ཡོད་པ་ནང་བཞིན་ང་རང་ཚོའི་བསྟན་པ་དེ་ད་ཡུན་རིང་དུ་གནས་ཐུབ་ཡག་གི་མ་གཏོགས། འདི་སྐྱ་སེར་གཉིས་ཀྱི་བར་དུ་ལ་ཡང་ཏོག་ཙམ་ཅིག་འབྲེལ་བ་དེ་ག་རེ་ཞུ་དགོས། ཏོག་ཙམ་ཉམས་ཆག་ཞིག་འགྲོ་བ་ཡིན་ན་སྤྱིར་སངས་རྒྱས་བསྟན་པ་ལ་ཡང་ཏོག་ཙམ་ཅིག་ཡུན་རིང་དུ་གནས་ཡག་ལ་འགལ་རྐྱེན་བཟོ་འདྲ་ཅིག་དེ་འདྲ་མཐོང་གི་འདུག་འདི་གྲྭ་ཚང་གི་དགོངས་ཚུལ་ད་ག་རང་རེད་ལགས། ལགས་སོ། ཨ་ནི་ད་ཆོས་གྲྭ་བ་ཚོ་དེ་འདྲས་བྱས་ནས་ས་ཆ་ག་ས་ག་ལ་དུས་ཕེབས་དུས་ཅིག་དོ་སྣང་གནང་མཁན་ཅིག་ག་ཚོད་ཅིག་ཡོང་གི་འདུག་ཅིག་ག་འདྲས་ཅིག་འདུག་ཨོ། དོ་སྣང་གནང་མཁན་མང་པོ་ཡོང་གི་འདུག་ཡོང་གི་འདུག་ཁ་སང་ཡ་གི་ཨེ་མ་སི་དེ་ལས་དཔེ་མི་སྲིད་ཆེན་པོ་འདུག་དེའི་སྐོར་ལ་ང་ཚོས་ད་ལྟ་ཕྱི་རྒྱལ་ལ་ཡ་ད་ད་ལྟ་དེ་སྐོར་སྐྱོད་དང་ང་ཚོའི་དཀྱིལ་འཁོར་བླུག་ཡ་དང་དེ་ཚོ་གྲས་མང་ཆེ་ད་གསང་སྔགས་དང་འབྲེལ་བ་ཡོད་པ་བྱེད་དུས་ཙ་ནས་ང་རང་ཚོའི་ངོས་ནས་ད་ཕྱི་རྒྱལ་ལ་ད་གསང་སྔགས་སྐོར་ལ་འབྲེལ་བ་ ཞུ་ཡས་དེ་ཁ་སང་ད་ལྟ་Tibet House ལ་གནས་ཚུལ་དེ་ཞུ་དུས་ཏོག་ཙམ་ཞིག་སེམས་ནང་ལ་ཡང་དེ་ན་དབང་མ་ཐོབ་པ་ཅིག་ག་ཚོད་ཡོད་རེད། ད་དེ་ནང་ལ་གསང་སྔགས་ཀྱི་ཡང་ཚིག་སྦས་དགོས་ཡ་དང་མ་སྨད་གསང་སྒྲོག་དེ་འདྲས་ཀྱི་ཡང་ཅིག་སླེབས་མི་ཡོང་བསམ་དེ་སེམས་འཚབ་ཏོག་ཙམ་ཞིག་སླེབས་འདུག་དེ་ནས་ད་བོད་པའི་སྤྱི་ཚོགས་ནང་ལ་ད་གང་ལྟར་ཅིག་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ཅིག་དབང་ཞུ་མ་མྱོང་མཁན་ཧ་ལམ་ད་མེད་པ་འདྲ་བོ་ཅིག་རེད་བ། ད་ཧི་མ་ལ་ཡའི་རི་རྒྱུད་ལ་སོགས་པ། དེ་འདྲའི་ནང་ལ་ང་ཚོས་དེ་གསང་སྔགས་ཀྱི་སྐོར་ལ་སྙིང་དོན་དེ་ནས་གསང་སྔགས་ཀྱི་སོ་སོའི་མི་ཚེ་གཅིག་ནང་ལ་ཅིག་ཉམས་ལེན་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་ཅིག་བློ་བདེ་བདེ་ངང་ནས་ཡང་ཅིག་བཤད་ཐུབ་ཡ་ཅིག་དང་བཤད་ཚར་བའི་གཞུག་གུ་ལ་འགྲིག་སོང་བསམ་བསམ་ཞིག་དེ་འདྲ་ཡོང་གི་འདུག་དེ་དེ་ཁྱད་པར་དེ་ཅིག་ལའང་རེད་ཡོང་། ད་དོ་སྣང་མང་ཆེ་ཁོང་ཚོས་ཀྱི་དཔེར་ན་ཆ་བཞག་པ་ན་དཔེར་ན་མ་ཁ་ས་དེ་འཇམ་པའི་དབྱངས་ཀྱི་དཀྱིལ་འཁོར་ཡིན་ན་སྔོན་ལ་འཇམ་པའི་དབྱངས་ག་རེ་སྐད་ཆ་དྲི་ཡ་ཅིག་ཡོང་གི་འདུག་དེ་ནས་ཨ་ནི་དཀྱིལ་འཁོར་ཟེར་དེ་ཨ་ནི་སུས་སྦྱངས་ན་འགྲིག་རེད་པས་ཟེར་ཡ་དང་། ཨ་ནི་དཀྱིལ་འཁོར་དེ་གི་མཚོན་དོན་ག་རེ་རེད་ཟེར་ཡ་དང་། དཀྱིལ་འཁོར་དེ་ཤེས་ནས་ང་ཚོས་ཉི་མ་གཅིག་གི་ནང་ལ་དཀྱིལ་འཁོར་དེ་ཤེས་པ་དེ་ལ་བརྟེན་ནས་ང་རང་ཚོས་ད་ཉིན་རེའི་འཚོ་བའི་ནང་ལ་ཉམས་ལེན་ལ་ག་རེ་ཕན་གི་རེད་ཟེར་འོ་དྲི་བ་དེ་ལེན་དགོས་དང་། ལགས་སོ། ཁ་ཡོད་ལག་ཡོད་དེ་ལེན་དཀྱིལ་འཁོར་གཙོ་བོ་ག་རེ་ག་རེ་བཞེངས་ཡ་བང་སྒྲིག་ཡོད་ན། ཐོག་མར་ང་ཚོས་འཇམ་པའི་དབྱངས་ཀྱི་དཀྱིལ་འཁོར་རྗེ་བཙུན་སྒྲོལ་མའི་དཀྱིལ་འཁོར་བཞེངས་ལ། རྗེ་བཙུན་སྒྲོལ་མའི་བྱས་འཇམ་པའི་དབྱངས་བྱས། ད་ད་ལྟ་ད་མེ་ས་ཆུ་སེ་ནང་ལ་འཇམ་པའི་དབྱངས་ཀྱི་དཀྱིལ་འཁོར་གཅིག་བཞེངས་རེད། དེ་ནས་རྗེ་བཙུན་སྒྲོལ་མའི་དཀྱིལ་འཁོར་བཞེངས་རེད། དེ་ནས་མ་གི་ལ་ཊི་བེཊ་ཧའུ་སི་ནང་ལ་ཡང་འཇམ་པའི་དཀྱིལ་འཁོར་བཞེངས་རེད། ལགས་སོ། དེའི་ནང་ནས་ད་དཀྱིལ་འཁོར་གཅིག་གཅིག་འགྲེལ་བཤད་ཐུང་ཐུང་ཞིག་གནང་ན་ག་འདྲ་འདུག་ད་དཀྱིལ་འཁོར་ད་དཔེར་ན་འཇམ་པའི་དབྱངས་ཀྱི་དཀྱིལ་འཁོར་སྐོར་ལ་གནས་ཚུལ་ཞུས་པ་ཡིན་ན། ད་རྩ་བའི་དཀྱིལ་འཁོར་ཟེར་ཡ་དེ་ཚིག་དེ་ང་ཚོའི་བོད་པའི་གི་མིང་དེ་ལེགས་སྦྱར་སྐད་ནས་ཚུར་བསྒྱུར་བཞག་པ་ཞིག་རེད་དོ། ལེགས་སྦྱར་གྱི་ད་ལྟ་མཱན་ཌ་ལ་ཟེར་ཚིག་དེ་ལ་གོ་དོན་མ་འདྲ་བ་གསུམ་ཙམ་སླེབས་འདུག་དེ་ཡིན་དུས་ང་ཚོས་ད་དཀྱིལ་འཁོར་བཞེངས་བསྡད་པའི་སྐབས་ལ་ཨ་ནི་གཙོ་བོ་དེ་ད་ལེགས་སྦྱར་ཚིག་ཁོ་རང་ལ་མཱན་དེ་ནས་ལ་ཟེར་ཚིག་ཅིག་དེ་གཉིས་ཁ་སྤྲད་ནས་ཡོང་དུས་ཨ་ནི་སྙིང་པོ་ལེན་པ་ཟེར་ཚིག་དེ་འདྲ་ཞིག་སླེབས་འདུག་སྙིང་པོ་ལེན་པ་ཟེར་ཅིག་འོ་ད་སྙིང་པོ་ལེན་ཡོང་དུས་ཙང་ནས་ད་གང་ལྟར་མ་ལྟར་སྙིང་པོ་དེ་སངས་རྒྱས་ཀྱི་གོ་འཕང་བྱ་ཡ་ཞིག་རེད། དེ་བྱས་དེ་ཡིན་དུས་ད་དཀྱིལ་འཁོར་གང་ལྟར་བཞེངས་ཡོང་དུས་སྐབས་ལ་ད་མ་འོངས་པ་ལ་ཅིག་དཀྱིལ་འཁོར་མཇལ་བའི་སྐབས་ལ་ཨ་ནི་དཀྱིལ་འཁོར་དེ་ཐོག་མར་ད་གང་ལྟར་དཀྱིལ་འཁོར་བླུགས་བཞག་པ་དེ་སྒོམ་རྒྱག་མཁན་ཚོས་ཀྱི་སོ་སོ་སྒོམ་རྒྱག་པའི་སྐབས་ལ་བསམ་བློ་བཏང་སྟངས་ཀྱི་ད་ང་ཚོ་མ་སོང་ཅིག་པར་རིས་ཟེར་བ་ཅིག་རེད། ད་དཀྱིལ་འཁོར་དེ་འོ་དེ་ཁོ་རང་བྱས་ན། ད་འདི་ཨ་ནི་ཉམས་ལེན་བྱེད་མཁན་ཅིག་གིས་དཀྱིལ་འཁོར་དེ་ཡག་པོ་ཅིག་བྱས། བྱས་ནས་ཨ་ནི་ཡང་བསྐྱར་ཡང་མིག་བཙུམ་བྱས་སོ་སོའི་བསམ་སྟངས་ད་ཅི་བྱས་པ་ནང་བཞིན་ངེད་ཀྱི་ཡིད་ལ་ཤར་གྱི་འདུག་ཤར་གྱི་མི་འདུག་ད་འདི་གཙོ་བོ་ཆགས་འགྲོ་གི་རེད། ད་ཡིད་ལ་ཤར་བ་ཡིན་ན་འོ་ཡིད་ལ་ཤར་བ་དེ་ད་ཨ་ནི་གོམས་འདྲིས་བྱས་ཡོང་དུས་ཨ་ནི་སེམས་ལ་ཡང་ད་འགྱུར་བ་ཐེབས་ཐུབ་ཡ་ཅིག་མ་གཏོགས་མིག་གིས་མཐོང་བ་ཙམ་གྱིས་མིག་གིས་མཐོང་བ་དེ་མིག་ཤེས་ཀྱི་ད་ཡུལ་རུ་ཆགས་རེད་མ་གཏོགས་དེ་མཐོང་བ་ལ་བརྟེན་ནས་ང་ཚོའི་སེམས་ལ་འགྱུར་བ་ཐེབས་ཡག་ནུས་པ་ག་གེ་སླེབས་མ་རེད་བ། ད་ཚོ་སེམས་འཕྲོག་ཡག་གི་ནུས་པ་སླེབས་འགྲོ་རེད་བ། དེ་དུས་མིག་ལ་ཤར་ནས་ད་མིག་གི་ཤེས་པ་བརྒྱུད་བྱས་ནས་ཡིད་ཀྱི་ཤེས་པའི་སྟེང་ལ་ད་གང་ལྟར་དཀྱིལ་འཁོར་གྱི་ད་གང་ལྟར་མཚོན་དོན་དཀྱིལ་འཁོར་གྱི་བཟོ་ལྟ་དཀྱིལ་འཁོར་གྱི་ཚོན་ལ་སོགས་པ་ཐམས་ཅད་ད་གང་ལྟར་ཡིད་ཀྱི་ཤེས་པའི་སྟེང་དུ་ཡང་ད་བག་ཆགས་ཅིག་བཏང་ཚུལ་ཞེས་བག་ཆགས་ལབ་པ་ཡིན་ན་ད་སྤྱིར་བཏང་སྐད་དུ་མ་རེད། ཡིན་ནའི་དེང་སང་ཡིན་ན་ཨིན་སི་ཊོལ་ལབ་ཤེས་ཏོ། དེ་ནས་ཅིག་སེམས་སྟེང་ལ་གནས་ཚུལ་ཆ་ཚང་ཅིག་ཤར་ཚར་བའི་གཞུག་ལ་ད་དེ་ནས་ད་ཐོག་མ་དེ་ལ་ཡང་ད་ང་རང་ཚོ་མིག་བཙུམ་ནས་ཨ་ནི་ད་ཅི་སོ་སོ་གིས་བྱས་བཞག་པའི་དཀྱིལ་འཁོར་དེ་སེམས་ལ་ཤར་གྱི་འདུག་ཤར་གྱི་མི་འདུག་འདུག་སེ་བལྟས། དེ་ནས་ད་ཡག་པོ་ཤར་གྱི་འདུག་ན་ད་ལྟའི་དེ་ཚིམ་པར་མ་བྱས་པ་བྱས་ནས་ཨ་ནི་ག་ལེ་བྱས་ནས་མིག་ཁ་ཕྱེ་ནས་མིག་ཁ་ཕྱེ་ཡོང་དུས་ད་ལྟའི་ད་ཅི་སེམས་ནང་ཤར་བསྡད་པ་དེ་ད་ལྟའི་བས་གསལ་སིང་ངེ་ཤར་གྱི་འདུག་ཤར་གྱི་མི་འདུག་བལྟས། དེ་འདྲའི་ཅིག་ཤར་གྱི་འདུག་ན་ད་ཞི་གནས་སྒོམ་པའི་སྐབས་ལ་ཡིན་ན་ད་དེ་ལ་དམིགས་རྟེན་ཞི་གནས་ཀྱི་དམིགས་རྟེན་རྙེད་པ་ཟེར་ཅིག་མ་གཏོགས་ཡང་མིག་ཁ་ཕྱེ་བ་དང་ད་ནང་ཉིད་དེ་དེབ་དང་དེ་འདྲ་རེད། ངེད་ཀྱིས་ཅིག་མིག་བཙུམ་པའི་སྐབས་ལ་གཞལ་ཡས་ཁང་དེ་རྣམ་པ་དེ་སེམས་ལ་གསལ་པོ་ཞེ་པོ་ཅིག་ཤར་བ་ཡིན་ན་མིག་ཁ་ཕྱེ་བ་དང་ངས་དེབ་དེ་ཚོ་མཐོང་བ་ཡིན་ན་ད་ངེད་ཀྱི་ཞི་གནས་ཀྱི་དམིགས་རྟེན་མ་རྙེད་པ་འདྲ་པོ་ཅིག་ལའང་དེ་འདྲ་ཡིན་དུས་ད་གང་ལྟར་དཀྱིལ་འཁོར་འདི་ཨ་ནི་གསང་སྔགས་སྐབས་ནས་བཤད་ཡོང་དུས་ཙང་ནས་ང་ཚོའི་འབྲས་བུ་ཡོངས་སུ་དག་པ་རྣམ་པ་བཞི་ཟེར་ཅིག་ད་མདོ་དང་སྔགས་གཉིས་ཀྱི་ཁྱད་པར་དེ་ཡོངས་དག་བཞི་དང་རྣམ་པ་མཐུན་པའི་ལམ་སྒོམ་རྒྱུ་ཡོད་མེད་ཐོག་ནས་ཕྱེ་འགྲོ་གི་རེད། དེ་ཡིན་དུས་ད་དཀྱིལ་འཁོར་གསང་སྔགས་ཀྱི་སྐབས་ལ་ད་ཡོངས་སུ་དག་པ་བཞི་སྒོམ་ཐུབ་པ་ཡིན་ན་ད་གསང་སྔགས་ཀྱི་ལམ་ཉམས་སུ་ལེན་པའི་གི་ད་གང་ལྟར་མ་མཐའ་སའི་གི་ད་གང་ལྟར་དགོས་དོན་ཟུར་བྱས། ད་ཡོངས་སུ་དག་པ་བཞི་ཟེར་དུས་ཉིད་ལ་སོ་སོ་རང་ཉིད་ད་གང་ལྟར་ཡོངས་སུ་དག་པ་ཟེར་དུས་སོ་སོ་ལ་གང་ལྟར་བློ་ཐ་མལ་པ་ད་ལྟ་བའི་ཉོན་མོངས་པའི་གཞན་དབང་དུ་འགྲོ་ནས་ཨ་ནི་སོ་སོ་ལ་ང་ཁོང་ཁྲོ་ཟ་ཡ་ད་ཡིན་ད་ཡིན་ང་ད་ཐ་མལ་པ་རེད་བ་ཟེར་དེ་ཁྱོན་ནས་ད་གསང་སྔགས་སྐབས་ལ་བསམ་བཏང་ཡ་ཁོ་རང་མེད་རེད་འོང་། ང་ཅིག་ཕྲག་དོག་ཡིན་ད་ཡིན་ང་སེམས་ཅན་ར་ང་བས་ད་ལྟ་ཆོས་ནི་ཅིག་ག་ས་ཆོས་ཀྱི་གནས་ཚད་མཐོ་པོ་ནི་མེད། ཕྲག་དོག་རེ་སླེབས་ན་དཔེ་སོ་སོ་སོས་ཕྲག་དོག་སླེབས་པ་དང་ཁོང་ཁྲོ་སླེབས་པ་དང་ཞེ་སྡང་སླེབས་པ་དེ་ལ་སོ་སོ་སོས་དེ་ལ་ཡ་ཆོག་མཆན་ལ་མ་སོང་སྤྲད་བཞག་རྒྱུ་དེ། འོ་དེའི་ཆོག་མཆན་སྤྲད་པ་དེ་གསང་སྔགས་སྐབས་ནས་བཤད་པ་ན་ད་གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་ཡ་ལ་འབྲས་བུ་ཐོན་ཡ་ལ་བར་ཆད་ནང་གི་བར་ཆད་ཆེ་ཤོས་དེ་ཡིན། དེ་ཡིན་དུས་ངས་དང་པོ་ཁོ་རང་ད་སོ་སོ་ཅིག་ལྷ་ལ་ཡ་སྒོམ་ཐུབ་ཡ་ཅིག་ད་ལྷ་ལ་སྒོམ་ཡ་ལ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ད་དབང་ད་ད་འགྲོ་གནང་ཚར་ཡོང་དུས་ཙ་ནས་དབང་ཞུས་ཚར་བའི་གཞུག་གུ་ལ་ད་གང་ལྟར་མ་ལྟར་སོ་སོ་གི་སངས་རྒྱས་ཀྱི་རིགས་སངས་རྒྱས་ཀྱི་ད་ས་བོན་དེ་ལ་ད་ང་ཚོ་མ་སོན་ལ་མ་སོང་ད་དེ་ལ་ཡ་ཆུ་ལ་མ་སོང་ཅིག་ར་ཨ་ནི་ས་གི་འོག་ལ་ཡ་ད་བཞག་པའི་ད་ས་གི་འོག་ལ་བཏབ་ཚར་བའི་བཟོ་འདྲ་ཅིག་ད་དབང་གི་ནུས་པ་ལ་བརྟེན། རེད་བ། ད་དབང་དེ་མ་ཐོབ་པ་ཡིན་ན་ཡང་ས་བོན་དེ་ཅིག་ཤེལ་དམ་ནང་ལ་བཞག་བཞག་པའི་བཟོ་འདྲ་ཅིག་ད་དབང་ཐོབ་ཚར་བའི་གཞུག་ལ་ད་ས་བོན་དེ་ཨ་ནི་ས་གི་ནང་བཏབ། ཨ་ནི་ཆུ་དང་ལུད་ལ་སོགས་པ་ཆ་རྐྱེན་ཆ་ཚང་ཚང་བའི་གནས་སྟངས་དེ་འདྲ་བྱས། ད་ཆུ་བླུགས་དང་མ་བླུགས་དེ་ད་ཞིང་པ་ཡིན་ན་ཞིང་པ་སོ་སོའི་ལག་པ་ཡོད་རེད་བ། ར་ད་བླ་མས་ཀྱི་ད་རྒྱལ་བ་རིན་པོ་ཆེ་གི་དབང་ང་ཚོས་ཀྱི་ད་དབང་འདུག་ཞུས་ཚར་རེད། ཨ་ནི་སོ་སོ་གི་དབང་ཞུས་རེད། རྒྱལ་བ་རིན་པོ་ཆེ་གི་ད་སྐྱབས་སུ་མཆི་དེ་ཅིག་ཁོང་རང་གི་གནང་དགོས་ཡ་ཆ་ཚང་གནང་ཚར་རེད། ད་ང་རང་ཚོའི་ལས་འགན་འདི་ད་སངས་རྒྱས་ཀྱི་རིགས་ལ་ཨ་ནི་རིགས་ལ་ནུས་པ་གཏད་ཚར་བ་འདི་ད་ང་རང་ཚོས་ཀྱི་དེ་སྣང་ཆུང་སྣང་མེད་སུ་མ་བཏང་བ་བྱས་ནས་སོན་ས་བོན་བཏབ་ན་བཏབ་ཚར་ཡིན། ཨ་ནི་ཆུ་བས་མ་བླུགས་ཁ་སྐད་མ་བྱས་གཡུག་བཞག་པ་འདི་ཨ་ནི་གང་ལྟར་ཅིག་སངས་རྒྱས་ཀྱི་གང་ལྟར་རིགས་ཀྱི་ས་བོན་ལ་ནུས་པ་གཏད་པ་འདི་སོ་སོས་བདག་སྐྱོང་མ་བྱས་པ་ཡིན་ན་ཨ་ནི་ད་སྐམ་ཟེར་ཏེ་ཐ་སྙད་ད་ཡོད་མ་རེད། ད་ཡིན་ནའི་ད་སྐྱེ་ཡས་ལ་ཨ་ནི་འགལ་རྐྱེན་ཤུགས་འཕྲད་བསྡད་ཅིག་ཨ་ནི་རྒྱུན་རིང་དུ་ཐོགས་བསྡད་ཅིག་དེ་འདྲ་ཡོང་དགོས་ས་རེད། དེ་ཡིན་དུས་ད་དཀྱིལ་འཁོར་དེ་ཡང་སོ་སོ་དེ་ད་གང་ལྟར་ལྷ་ཡི་ད་གང་ལྟར་མོས་པ་བྱས་ནས་ལྷ་སྒོམ་ཐུབ་ཡ་དེ་ཡོངས་སུ་དག་པ་གཅིག་ད་དེ་ནས་སོ་སོ་བསྡད་ས་གི་ཡང་སོ་སོ་ལྷ་ལ་བསྒོམས་ནས་སོ་སོ་བསྡད་ས་གི་ད་སྣོད་དེ་ཡང་སྣོད་ཐ་མལ་པ་ཞིག་བསྒོམས་ན་འགྲིག་གི་མི་འདུག་ཡང་སྣོད་དེ་དཔེ་ཅིག་དག་པ་རབ་འབྱམས་ཀྱི་འབའ་ཞིག་གི་གང་ལྟར་གཞལ་ཡས་ཁང་གི་རྣམ་པ་བསྒོམས་བསྡད་ཡ། དེ་ནས་སོ་སོ་གི་ལུས་ངག་ཡིད་གསུམ་གྱི་ཨ་ནི་སྤྱོད་པ་ཟེར་ནས་མི་འདུག་མཛད་པ་ཟེར་ནས་མི་འདུག་ད་ཡང་འདི་དཔེ་ཡོངས་སུ་དག་པ་བསྒོམ་ཡ། ལགས་སོ། ཨ་ནི། དེ་ནས་ལོངས་སྤྱོད་དེ་ཡོངས་སུ་དག་པ། ད་ཡོངས་སུ་དག་པ་བཞི་ཟེར་ཅིག་འོ་འདི་འདྲ་ཐོག་ནས་ད་དཀྱིལ་འཁོར་རྣམ་གཞག་ཤེས་པ་ལ་ཡོངས་སུ་དག་པ་བཞི་དེ་ཏོག་ཙམ་མཁྱེན་དགོས་ཡ་རེད་ཆགས་འདུག་ལགས་སོ། ཨ་ནི་ད་ནུབ་ཕྱོགས་ལ་ཕེབས་སུ་སྐོར་ར་བརྒྱབ་ནས་ཕེབས་དུས་གཅིག་གིས་ད་ད་ལྟ་གསུངས་པ་ནང་བཞིན་ད་དཀྱིལ་འཁོར་ཆོས་ཕྱོགས་ཀྱི་དེ་འདྲའི་བསམ་བློ་བཏང་ཡ་མང་པོ་ཡོད་རེད་པ། དེ་ནས་ཡང་ཅིག་ཕྱི་རྒྱལ་ཚོ་གིས་ད་བོད་པའི་ཅིག་ཐིག་རྡུལ་ཚོན་དང་དཀྱིལ་འཁོར་བཞེངས་ཡ་དང་ཅིག་འབུད་རྡུང་དཀྲོལ་གསུམ་དང་འདོན་པ་དང་དེ་ཚོ་མཉམ་དུ་བྱེད་དུས་ཅིག་ཡང་ཅིག་དེང་སང་གི་མི་ཚོ་ད་ཅིག་ཆོས་དང་མ་འབྲེལ་བའི་གི་ཅིག་ག་རེ་ཟེར་སྒྱུ་རྩལ་གྱི་རྣམ་པ་འདྲ་པོ་ཅིག་དེ་འདྲའི་མཐོང་མཁན་ཡོད་ན། ཨོ་ཁ་ཤས་ཡོང་གི་འདུག་ཁ་ཤས་ཡོང་གི་འདུག་ཡང་ད་སྒྱུ་རྩལ་གྱི་རྣམ་པའི་ཐོག་ནས་ད་ཆོས་ཕྱོགས་ནས་བཤད་པ་ཡིན་ན་ཨ་ནི་རྣལ་འབྱོར་པ་རང་ཉིད་གང་ལྟར་རྟོགས་པའི་ཉམས་ཅིག་ཉམས་རྟོགས་ལ་སླེབས་པ་ཡིན་ན་ད་གང་ལྟར་སྣོད་བཅུད་ཁོ་རང་ད་དཔེ་ཆ་ཡིན་ཟེར་བ་རེད། ག་པར་བལྟས་པ་ཡིན་ནའི་རེད། དེ་ཡིན་དུས་ཚང་མ་ད་གསང་སྔགས་ཐོག་ནས་བཤད་པ་ཡིན་ན་ནི་གང་ལྟར་གང་སྣང་བདེ་སྟོང་གི་རྣམ་རོལ་དུ་ཤར་ཟེར། བདེ་སྟོང་གི་རྣམ་རོལ་ཟེར་དུས་གསང་སྔགས་ཀྱི་ལམ་ནས་བཤད་པའི་ད་གང་ལྟར་ལམ་གྱི་སྙིང་པོ་ཆགས་བསྡད་རེད། སྣོད་བཅུད་ཐམས་ཅད་གང་ལྟར་བདེ་སྟོང་གི་རྣམ་པར་རོལ་པ་ཤར། དེ་ཤར་ཐུབ་པ་ཅིག་ལ་ཡིན་ན་ད་གང་ལྟར་སྒྱུ་རྩལ་ལ་སོགས་པ་ཚང་མ་ད་གང་ལྟར་ཆོས་ཕྱོགས་ལ་ཡང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་འགྲོ་དགོས་ས་རེད་ནོ། ལགས་སོ། ཨ་ནི་ད་ལན་ད་ཆོག་གྲྭ་བ་ཚོ་དེ་ཕྱོགས་ཕེབས་གནང་ཡ་དེ་རྒྱུད་སྨད་གྲྭ་ཚང་གི་རིག་གནས་སློབ་གྲྭ་གི་དེ་མཐུན་རྐྱེན་ཆེད་དུ་ཡིན་ཟེར་དེ་འདྲའི་ཅིག་ང་རང་དེ་འདྲའི་ཅིག་གོ་སོང་། དེ་ཅིག་རིག་གནས་སློབ་གྲྭ་དེ་ག་འདྲ་ཅིག་རེད། དེ་ཚོ་ག་འདྲ་ཡིན། འདི་ད་གངས་ལྗོངས་རིག་གནས་སློབ་གྲྭ་དེ་དེ་རེད་ལགས། གངས་ཅན་རིག་གནས་སློབ་གྲྭ་དེ་ད་ཐོག་མར་ད་གྲྭ་ཚང་གི་ད་རང་གི་སློབ་གྲྭ་ཞིག་དང་པོ་ཚུགས་རེད། སློབ་གྲྭ་གི་ད་སློབ་གྲྭ་ཚོགས་ས་གི་ཁང་པ་དེ་དང་དེ་སྔ་དེ་སྐྱོ་པོ་རུ་བྱས། འདི་བྱས་ཙང་ཁང་པ་དེ་ད་འཛུགས་སྐྲུན་བྱས་ན་ཁང་པ་དཔེ་ཆེན་པོ་ཅིག་བཟོས། བཟོས་ནས་ད་དེའི་དབུ་འབྱེད་མཛད་སྒོ་ལ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས། གདན་འདྲེན་ཞུས་ནས་རྒྱལ་བ་རིན་པོ་ཆེ་དབུ་འབྱེད་མཛད་སྒོ་གནང་ཚར་བ་དང་དེ་ག་རང་ནས་ད་ཟུར་དུ་བ་སློབ་གྲྭའི་ཟུར་དུ་བ་ཕེབས་ནས་དེ་ས་ཆ་ད་གྲྭ་ཚང་ཉི་མ་རྒྱ་གར་གཞུང་གནང་བྱས་པའི་ས་ཆ་140་ཙམ་ཡོད་རེད་བ། འདི་ས་ཆ་ཚང་མ་ནི་གྲྭ་ཚང་གི་རེད། བཀའ་འདྲི་གནང་ཨ་ནི་རེད་ཟེར་ཞུས་འདུག་ད་གྲྭ་ཚང་གི་གྲྭ་པ་གཅིག་པོ་བསམ་བློ་མ་ཡིན་པར་འཛམ་གླིང་སྤྱི་ལ་ཡ་ཅེས་ནང་ཆོས་ཀྱི་སློབ་སྦྱོང་བྱེད་ས་དེ་ནས་ཞིག་དེ་འདྲའི་བསམ་བློ་བཏང་ནས་བཏང་ཐུབ་ན་ཡག་པོ་འདུག་ཨ་ཟེར། སྐུ་མདུན་དེ་འདྲ་ཞིག་བཀའ་གནང་རེད། དེའི་སྐབས་ནས་ད་རྒྱལ་བ་རིན་པོ་ཆེ་བཀའ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དེ་གསུངས་ཚར་བའི་གཞུག་ལ་སྤྱིར་བཏང་བཀའ་སློབ་ཕྱོགས་བསྡུས་དེ་ཨིན་ཊར་ནེཊ་ཐོག་ལ་མཇལ་ཡོད་རེད། ད་ང་ཚོ་དེ་ཞུས་བསྡད་པ་ནས་ཡང་རིང་པོ་ཞིག་ཆགས་འགྲོ་འདུག་དེ་ཡིན་དུས་ལམ་སང་ད་གྲྭ་པ་ཚོས་ཚོགས་འདུ་ཚོགས། སློབ་གྲྭའི་སློབ་སྤྱི་དང་ཕྱག་མཛོད་དང་ལས་སྣེ་ཡོངས་རྫོགས་ཚོགས་འདུ་ཚོགས་ནས་ད་རྒྱལ་བ་རིན་པོ་ཆེ་གི་དགོངས་ཞུ་ཡོད་པ་ནང་བཞིན་ཅིག་ད་ང་རང་ཚོའི་གྲྭ་ཚང་སློབ་གྲྭ་གྲྭ་ཚང་སློབ་གྲྭ་རང་བྱས། དེའི་མཉམ་དུ་དེ་ལ་ད་གང་ལྟར་སེར་སྐྱ་དབྱེར་མེད་ཨ་ནི་མི་རིགས་དབྱེར་མེད་ད་སུས་ཀྱིས་ད་ནང་ཆོས་ཐོག་ལ་ཡ་སློབ་སྦྱོང་བྱེད་འདོད་ཡོད་པ་ཡིན་ན་སློབ་སྦྱོང་བྱེད་ས་གི་གང་ལྟར་བསྟི་གནས་ཅིག་འདུག་སེ་བཟོ་གི་ཡིན་ཟེར་རྒྱལ་བ་རིན་པོ་ཆེ་ལ་བཀའ་འདྲི་ཞུས་ནས་མཚན་དེ་ད་རྒྱལ་བ་རིན་པོ་ཆེ་རང་གནང་བཞག་རྒྱུ་རེད། གངས་ཅན་རིག་གནས་སློབ་གྲྭ་ཟེར། ད་དེ་ནས་ད་མུ་མཐུད་བྱས་ནས་དབྱར་ཁའི་གི་ད་ད་ལྟ་ ཟླ་དྲུག་གི་ཟབ་སྦྱོང་དེ་ལ་རྒྱ་གར་འདི་གི་ད་མཐོ་རིམ་སློབ་གྲྭ་ཐོན་མཁན་གྱི་ཕྲུ་གུ་བྱས། ཨ་ནི་དགུན་ཁ་ལ་ད་གང་ལྟར་གཞིས་ཆགས་ཁག་ནས་ཡོད་པའི་ཕྲུ་གུ་ཨ་ནི་དང་ཨ་ནི་ད་ལྟ་བོད་ཕྲུག་ཁྱིམ་སྡེའི་ཕྲུ་གུ་ཁོ་རང་ཚོ་ད་ལྟ་གྲྭ་ཚང་མར་ཡོང་ཨ་མ་གིས་ད་སློབ་གཉེར་གནང་ཡག་ད་འདི་ནང་གཙོ་བོ་གཅིག་བོད་ཡིག་དགེ་རྒན་ལ་སོགས་པ་དེ་ཚོ་དཔེ་ཚད་དང་ལྡན་པ་ཡོད་ཞུ་ཡ་ཡིན། ཁ་སང་ང་ཚོ་གྲྭ་ཚང་སློབ་གྲྭ་ནང་ད་དཔེར་ན་བོད་ཡིག་ལ་དཔེ་རྒྱུན་རིང་པོ་གི་ད་ཉམས་མྱོང་བསགས་བསྡད་པ་ཤེས་ཚད་ཡོངས་སུ་ད་གང་ལྟར་རྫོགས་བསྡད་པ་ད་ནི་རྒན་ཡོན་ཏན་ལགས་དང་ད་ཁོ་རང་ཚོ་དངོས་གནས་དྲང་གནས་ད་གང་ལྟར་བོད་པའི་ཕྲུ་གུ་གཅིག་གིས་བོད་ཡིག་སྦྱང་འདོད་བྱུང་བ་ཡིན་ན་བོད་ཡིག་བསླབ་མཁན་གྱི་ད་དགེ་རྒན་ལ་དཔེ་བློས་འགེལ་ཆོག་ཡ་ཅིག་འོ་དེ་འདྲ་ཡོད་དུས་ཙང་ནས། བོད་ཡིག་ཁྲིད་གནང་གི་ཡོད། ཨ་ནི་སློབ་ཚན་གཞན་པ་ག་རེ་ག་རེ་ཁྲིད་གནང་གི་ཡོད། ད་སློབ་ཚན་ད་མཚན་ཉིད་རིག་པ་མ་ཡིན་རང་ཡིན་བྱས། དེའི་ཐོག་ལ་ད་གང་ལྟར་མདོ་ཕྱོགས་བྱས། སྔགས་ཕྱོགས་བྱས། ཨ་ནི་རྩོད་པ་རྩོད་ཡ་བྱས། ད་དེ་ནས་ད་དབྱིན་ཇི་དང་དེ་ཚོ་ནི་ད་མང་ཆེ་སོ་སོ་དེ་སྔ་སློབ་གྲྭ་ག་པར་འགྲོ་གི་ནས་སློབ་ཚན་དེ་ནས་ཡོད་པ་རེད་བ། དེ་ཡིན་དུས་ཙང་ནས་ད་གྲྭ་ཚང་རང་ལ་གཙོ་བོ་ད་ནང་ཆོས་དང་ད་བོད་ཀྱི་རིག་གཞུང་དེ་ད་འགན་རབ་ཅིག་རྐང་དེ་འཁྱེར་ནས་བྱས་ནས་སློབ་ཁྲིད་ག་ས་ད་ཕྲུ་གུ་ཚོ་ལ་ཡ་ད་སློབ་ཚན་ད་ཕུལ་ཡ་འདུག་སེ་རེད་ནོ། ལགས་སོ། ད་རྒྱུད་གྲྭ་སྟོད་སྨད་ཟེར་དུས་ད་བོད་པའི་དགེ་ལུགས་པའི་ནང་ལ་དཔེ་དགོན་པ་ག་རེ་ཟེར་གལ་ཆེན་པོ་ཞེ་པོ་ཅིག་རེད་བ། ལགས་རེད། དེ་ནས་ད་རྒྱུད་སྨད་གྲྭ་ཚང་དེ་ད་བོད་ལ་ཆགས་སྟངས་ཀྱི་ཅིག་ལོ་རྒྱུས་དེ་ཚོ་ག་འདྲ་ཡིན་ན། ད་ལྟ་རྒྱ་གར་ལ་ས་ཆ་ག་པར་ཆགས་ཡོད། ལགས་སོ། ཨ་ནི་འོ་འདི་ཞུ་ཆོག་ད་ལྟ་རྒྱུད་སྨད་གྲྭ་ཚང་ཟེར་དེ་ཚིག་དོན་འདི་ཏོག་ཙམ་ཞུ་ཐུབ་ན་ར། རྒྱུད་སྨད་སྨད་ཟེར་དེ་ད་དེ་ཙམ་གནད་འགག་ཟེར་མི་འདུག་ས་ཆའི་སྟོད་དང་སྨད་ཀྱི་སྐད་ཆ་ར་ཅིག་རེད། ད་ཡིན་ནའི་ད་རྒྱུད་ཟེར་དེ་ཚིག་འདི་ལ་ཏོག་ཙམ་ཅིག་ད་འགྲེལ་བཤད་རེ་ཞུ་ཐུབ་པ་ཡིན་ན། ད་སངས་རྒྱས་ཀྱི་ད་གང་ལྟར་ཆོས་ཀྱི་ཕུང་པོ་84000་རེད་བ། ཆོས་ཀྱི་ཕུང་པོ་84000་ཚང་མ་ཚུར་བསྡུས་ཡོང་དུས་མདོ་དང་རྒྱུད་སྡེ་གཉིས་སུ་བསྡུས་འགྲོ་རེད། རེད་བ། མདོ་དང་རྒྱུད་སྡེ་གཉིས་བྱས། ད་རྒྱུད་སྨད་གྲྭ་ཚང་གི་རྒྱུད་ཟེར་དེ་རྒྱུད་སྡེ་ལ་འབྲེལ་བ་ཡོད་མཁན་ཆགས་འགྲོ་རེད། ད་རྒྱུད་སྡེ་དེ་ལ་ད་རྒྱུད་སྡེ་མ་འདྲ་བ་བཞི་གསུངས་རེད་སངས་རྒྱས་ཀྱིས། བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད་བཞི་བྱས། བཞིའི་ནང་ནས་ཡང་རྒྱུད་སྨད་གྲྭ་ཚང་ཟེར་དེ་རྣལ་འབྱོར་བླ་ན་མེད་པའི་རྒྱུད་ལ་འབྲེལ་བ་ཆགས་འགྲོ་རེད། སློབ་ཚན་དེ། ད་རྣལ་འབྱོར་བླ་ན་མེད་པའི་རྒྱུད་དེ་ལ་ཡང་ཕ་རྒྱུད། མ་རྒྱུད་ཟེར་དུས་མ་རྒྱུད་ལབ་དུས་ད་འོད་གསལ། ད་སངས་རྒྱས་ཀྱི་ས་ལ་ཡང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་ཡག་གི་ད་གང་ལྟར་སློབ་ཚན་གཙོ་བོ་གཅིག་མ་རྒྱུད་ཀྱི་ནང་ལ་གསུངས་ཡོང་གི་རེད། དེ་ནས་སངས་རྒྱས་ཀྱི་གཟུགས་ཀྱི་སྐུ་ཨ་ནི་རྒྱུ་ཡི་གཙོ་བོ་དེ་སྒྱུ་མའི་ལུས་ཟེར་སྒྱུ་ལུས། འོ་ད་དེ་ཐོབ་པར་བྱེད་པའི་གི་ད་གང་ལྟར་སློབ་ཚན་གཙོ་བོ་དེ་ད་ཕ་རྒྱུད་གསང་བ་འདུས་པ་ནང་ལ་འགྲོ་གི་རེད། དེ་ཡིན་དུས་ཙང་ནས་ད་རྒྱུད་སྨད་ཟེར་གི་རྒྱུད་དེ་ཨ་ནི་ཕ་རྒྱུད་ད་གང་ལྟར་གསང་བ་འདུས་པ་ལ་འབྲེལ་བ་ཡོད་བསྡད་པ་ཅིག་བྱས། འོ་ད་ཕ་རྒྱུད་གསང་བ་འདུས་པ་དེ་ལ་ནམ་རྒྱུན་ང་ཚོ་རྒྱུད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པ་ཟེར་གི་རེད། འདི་ཞུ་དགོས་ཡ་གཙོ་བོ་དེ་གང་ལྟར་གང་ཞིག་རྟོགས་ན་མཐའ་དག་གསུང་རབ་ལ། མི་འཇིགས་སྤོབས་པ་མཆོག་སྟེར་ཟེར་དུས་གསང་བ་འདུས་པའི་རྒྱུད་ལ་བྱང་ཆུབ་པ་ཅིག་དང་གསང་བ་འདུས་པའི་རྒྱུད་ལ་རིགས་གཅིག་རྐང་འཛིན་ཅིག་གནང་ཐུབ་པ་ཡིན་ན་རྒྱུད་སྡེ་ཐམས་ཅད་ལ་མི་འཇིགས་པའི་སྤོབས་པ་རྙེད་ཀྱི་རེད་ཟེར་ཅིག་འོ་འདི་ཡོངས་གྲགས་རེད། འདི་ཡིན་དུས་ཙང་ནས་ད་ནི་རྒྱུད་སྨད་གྲྭ་ཚང་ཟེར་རྒྱུད་འདི་གང་ལྟར་གསང་བ་འདུས་པ་ར་དཔལ་གསང་བ་འདུས་པའི་རྒྱུད་རྩ་རྒྱུད་ལེའུ་17གྱི་བདག་ཉིད་འདི་ད་གྲྭ་ཚང་རང་གི་ད་སློབ་ཚན་གྱི་ད་གཙོ་བོ་འདི་རེད། སློབ་ཚན་གཙོ་བོ་ད་འདིའི་ཐོག་ལ་དེང་སང་གི་ད་ཚིག་ཐ་སྙད་གསར་པ་ད་རིགས་གཅིག་རྐང་འཛིན་ཟེར་ཏོ། འོ་འདི་གྲྭ་ཚང་གི་ད་འགྲེལ་པ་བཤད་གྲྭ་ཐོག་ལ་ད་རིགས་གཅིག་རྐང་འཛིན་ཞུ་ཡ་གི་སློབ་ཚན་གཙོ་བོ་འདི་རེད་ཞུ་ཡ་ཡིན། རིགས་གཅིག་རྐང་འཛིན་བྱས། ད་དེ་རིགས་གཅིག་རྐང་འཛིན་དེ་ཐོག་མར་ད་ལྟ་རྗེ་རིན་པོ་ཆེ་གིས་དུས་རབས་ད་དེ་རེད། 1415ལ་ད་འགྲེལ་པ་བཤད་གྲྭ་དེ་ད་དེ་གནང་བཞག་གསར་རྩོམ་གནང་འདུག་གསར་རྩོམ་ཟེར་ན་ད་གང་ལྟར་ཕྱོགས་སྒྲིག་གནང་། དེ་ནས་1419ལོ་ལ་ད་རྒྱལ་བ་ཁ་ས་རྗེ་རིན་པོ་ཆེ་གིས་འགྲེལ་པ་བཤད་གྲྭ་དེ་15ནས་ད་གང་ལྟར་19བར་དུ་དེ་འཆད་ཉན་དེ་མུ་མཐུད་ནས་ད་རྗེ་རིན་པོ་ཆེ་ཁོ་རང་རང་གིས་ཏོག་ཙམ་འགྲེལ་པ་བཞི་མར་སྦྲགས་ནས་དཔལ་གསང་བ་འདུས་པའི་རྒྱུད་ཀྱི་དགོངས་པ་རྟོགས་ཡག་ལ་ཅིག་ཐབས་ལམ་རྒྱལ་བ་རིན་པོ་ཆེ་འདི་ག་རྗེ་རིན་པོ་ཆེ་གི་གསར་གཏོད་འདྲ་པོ་ཅིག་རེད་ཤག་དེ་འོང་ནམ་རྒྱུན་དཔེ་ཆ་ཁྲིད་སྟངས་དང་རྩ་ནས་འདྲ་གི་མ་རེད། དེ་བཞི་དེ་སྦྲགས་ནས་ཀློག་རེད་མ་གཏོགས་དཔེ་ཆ་ཚང་མ་དཔེ་ཆ་གཅིག་བཟོས་བྱས་ན་ཁ་ཐུག་མར་ཀློག་ཡ་དེ་མ་རེད། ས་བཅད་ཀློག་དུས་པའི་ས་བཅད་རང་ཀློག་ས་བཅད་དེ་གི་ནང་ལ་རྩ་རྒྱུད་ཀྱི་གཞུང་ག་རེ་སྟོན་གྱི་ཡོད་མེད་སླེབས་ཡོང་དུས་ཙམ་ནས་རྩ་རྒྱུད་ནང་ཕྱིན། དེ་ནས་རྩ་རྒྱུད་ཀྱི་གཞུང་འདི་ཨ་ནི་འགྲེལ་པ་དེ་འགྲེལ་པ་སྒྲོན་གསལ་ཟེར་ནང་ལ་གཞུང་ག་རེ་སྟོན་གྱི་ཡོད་མེད་ལམ་སང་འགྲེལ་པ་ནང་ལ་ཕེབས་པ་ཤོག་ཡང་འདི་ཚར་ཡོང་དུས་རྗེ་རིན་པོ་ཆེ་གི་མཆན་འགྲེལ་ནང་ལ་ཕེབས་པ་ཤོག་དེ་ནས་རྗེ་རིན་པོ་ཆེ་གི་མཐའ་དཔྱོད་མྱུ་གུ་ཟེར་ཅིག་ད་མཐའ་དཔྱོད་པ་དེ་ད་དོགས་པ་དེ་འདྲ་ཡོད་པ་ན་དོགས་པའི་གནས་དེ་མཐའ་དཔྱོད་པ་ལ་ཡང་མཁན་པོ་དེ་ན་མཐའ་དཔྱོད་ནང་ཕེབས་པ་ཤོག་གང་ལྟར་འགྲེལ་པ་བཞི་དེ་འོང་། དུས་རབས་བདུན་པའི་ནང་ལ་གསང་བ་འདུས་པའི་གི་ད་ལྟ་རྩ་རྒྱུད་ཀྱི་འགྲེལ་པ་འགྲེལ་པ་སྒྲོན་གསལ་ཟེར་ཡ་ཅིག་དཔལ་ལྡན་ཟླ་བ་གྲགས་པས་མཛད། ད་དུས་རབས་13། དུས་རབས་10། ད་འདི་13དང་14དེ་ང་ལབ་ཁག་པོ་རེད། ཨིན་ཇིའི་ཨང་ཀི་བྲིས་སྟངས་དེ་གི་འོང་། གང་ལྟར་རྗེ་རིན་པོ་ཆེ་གིས་ཨ་ནི་འགྲེལ་པ་སྒྲོན་གསལ་ལ་ད་གང་ལྟར་འགྲེལ་པ་བརྩམས་གནང་ནས་ ཨ་ནི་ས་ཆའི་དུས་སྟོན་ཟེར་ཅིག་བརྩམས་གནང་རེད། འོ་ད་གཞུང་གི་ཁོག་ཆ་ཚང་ས་ཆའི་དུས་སྟོན་བྱས། ཨ་ནི་འགྲེལ་པ་སྒྲོན་གསལ་ལ་རྗེ་རིན་པོ་ཆེ་རང་གི་མཆན་འགྲེལ་ཟེར་ཅིག་ད་དེང་སང་སྤུ་གུ་སློབ་སྦྱོང་ལ་ཞེ་པོ་དོན་གཉེར་ཡོད་མཁན་ཚོས་སློབ་དེབ་ནང་ལ་ཡི་གེ་ཚོན་འདྲ་མི་འདྲ་དང་ཡི་གེ་ཆེ་ཆུང་འདྲ་མི་འདྲ་བྲིས་གནང་ཡོད་ཟེར་བ། དེ་ནང་བཞིན་རྗེ་རིན་པོ་ཆེ་ཁོང་རང་གིས་སྒྲོན་གསལ་དེ་ཨ་ནི་དཔེ་ཁྲིད་ཞུ་བའི་སྐབས་ལ་ཚང་མ་དཔེ་ཟིན་བྲིས་སྐྱོན་ཞིག་ཡོད་རེད་དོ། ཡིན་རྒྱུ་མཆན་འགྲེལ་དེ་ཚང་མ། དེ་བྱས་དེ་ལ་མཆན་འགྲེལ་ཟེར་རེད། ཐོག་མ་ས་ཆའི་དུས་སྟོན་ཟེར་འགྲེལ་པ་གཅིག་དེ་ནས་སྒྲོན་གསལ་དེ་འགྲེལ་པ་གཅིག་དེ་ནས་མཆན་འགྲེལ་ཟེར་ནས་འགྲེལ་པ་གཅིག་དེ་ནས་མཐའ་དཔྱོད་མྱུ་གུ་ཟེར་འགྲེལ་པ་གཅིག་ད་དེ་བཞི་དེ་ད་སྦྲགས་ནས་རྗེ་རིན་པོ་ཆེ་གིས་ད་ལྟ་རྒྱུད་ཀྱི་དགོངས་དོན་རྟོགས་ཡག་གི་ད་གང་ལྟར་ཐབས་ལམ་དེ་འདྲ་ཅིག་གསར་གཏོད་གནང་ནས་ད་དགོངས་པ་མྱ་ངན་ལས་འདས་ཁ་ལ་མ་དེ་ལ་ཨ་ནི་རྗེ་རིན་པོ་ཆེ་གིས་ད་ཕྱག་དཔེ་དེ་ཡར་གནམ་ལ་ཡར་ག་ས་ཡར་བཀྱག་བྱས་ནས་ཨ་ནི་ཁྱེད་ཅག་ད་གང་ལྟར་མཁས་པ་སུས་གནང་ནས་དེ་གི་ངེད་ཀྱི་ད་ལྟ་བཤད་སྲོལ་དེ་ཨ་ནི་འཛིན་ཐུབ་མཁན་གྱི་ད་འདུས་སྡེ་ཟེར་ནས་གྲྭ་ཚང་ཅིག་ད་བཙུགས་དགོས་ཀྱི་འདུག་དེ་སུས་བཙུགས་ཐུབ་ཀྱི་ཡོད། ད་བཀའ་འདྲི་གསུམ་གནང་འདུག་ཨ། དང་པོ་གཉིས་པ་གཉིས་ལ་ད་ཁྱོན་ནས་ལན་ཞུ་ཕོད་མཁན་མ་བྱུང་ན་ཨ་ནི་གསུམ་པ་དེ་ལ་ད་གྲྭ་ཚང་ཕྱག་བཏབ་མཁན་རྗེ་བཙུན་ཤེས་རབ་སེང་གེ་ཡར་བཞེངས་བྱས་ནས་ཕྱག་གསུམ་པོས་ངེད་ཀྱིས་འདུག་སེ་ཞུ་གི་ཡིན་ཟེར། འགྲེལ་པ་བཞི་སྦྲགས་ཀྱི་ཐོག་ལ་ད་རིགས་གཅིག་རྐང་འཛིན་ཐོག་ནས་སློབ་གཉེར་བཙུགས་ཐུབ་མཁན་གྲྭ་ཚང་ཅིག་ངས་བཙུགས་ཀྱི་ཡིན་ཟེར་དེ་ཞུས། དེ་ནས་ད་གྲྭ་ཚང་1433ལོ་ད་གྲྭ་ཚང་དངོས་སུ་ཕྱག་བོད་ལ་ཡ་ད་ལྷ་སའི་ངོས་ཕྱོགས་ལ་གྲྭ་ཚང་དེ་གསར་དུ་ད་བཙུགས་གནང་རེད་ར། བཙུགས། དེ་ནས་ད་གྲྭ་ཚང་དེ་ད་གསར་དུ་ཞུགས་མཁན་གྱི་གྲྭ་པ་ཚོས་ཀྱི་ཀུན་སློང་གྲྭ་ཚང་ཡར་འཛུལ་དུས་ད་ཀུན་སློང་དེ་ལ་ཀུན་སློང་མ་འདྲ་བ་གསུམ་འཁྱེར་དགོས་རེད། ཀུན་སློང་མ་འདྲ་བ་གསུམ་དེ་མ་ཚང་བའི་ཐོག་ནས་གྲྭ་ཚང་ལ་འཛུལ་བ་ཡིན་ན་གྲྭ་ཚང་ལ་མ་འཛུལ་སྔོན་ནས་ཚོགས་གཏམ་ཕབ་ཚར་ཡིན་ཟེར་ཡ་རེད། དེ་ཡིན་དུས་ད་ཀུན་སློང་རབ་དེ་ལ་ཡང་ངས་དམ་ཆོས་འགྲེལ་པ་བཞི་སྦྲགས་དེ་ཨ་ནི་སློབ་སྦྱོང་བྱས་ནས་རྒྱུད་ཀྱི་དགོངས་པ་རྟོགས་ནས་སངས་རྒྱས་ཀྱི་གོ་འཕང་ཚེ་གཅིག་ལ་ཐོབ་པ་ཅིག་ཡིན་ཟེར་ཏེ་ཀུན་སློང་རབ་དེ་བྱས། ད་དེའི་སློབ་སྦྱོང་བྱས་ནས་རང་གི་ཉམས་སུ་ལེན་ན་ལེན་པ་དང་གཞན་ལ་བཤད་ན་བཤད་ཐུབ་པ་ཅིག་ཡིན། དེའི་ཆེད་དུ་རྒྱུད་སྨད་གྲྭ་ཚང་འཛུལ་གྱི་ཡིན་ཟེར་བ་དེ་གཉིས་པ་བྱས། གསུམ་པ་དེ་ད་ལོ་6གི་རིང་ལ་དམ་ཆོས་འགྲེལ་པ་བཞི་སྦྲགས་དེ་ལ་སློབ་སྦྱོང་དཔེ་ཚུལ་བཞིན་དུ་བྱས་ནས་དཔེ་སྲོག་ལ་ཐུག་ཀྱང་ངས་དེ་སློབ་ཚན་དེ་སློབ་སྦྱོང་བྱས་ཏེ་མཚམས་བཞག་གི་མེད། ངས་དེ་དཔེ་སྲོག་ལ་ཐུག་པའི་ནས་སློབ་སྦྱོང་དེ་མུ་མཐུད་ནས་བྱེད་ཀྱི་ཡིན་ཟེར་ཏེ་འགྲེལ་པ་བཞི་སྦྲགས་རང་ལ་ཐུག་ཟིན་སློབ་ཚན་དེ་གཞི་བཞག་ནས་ཀུན་སློང་རབ་འབྲིང་ཐ་གསུམ་དེ་གྲྭ་པ་གསར་དུ་ཞུགས་མཁན་ཅིག་ལ་ཀུན་སློང་དེ་ཚང་དགོས་ཡ་ཆགས། འོ་འདི་ཆགས་ཡོང་དུས་རྒྱུ་མཚན་དེ་ལ་བརྟེན་ནས་ཡང་ད་རྒྱུད་སྨད་གྲྭ་ཚང་ཟེར་ཡ་གི་རྒྱུད་དེ་རྒྱུད་ཀྱི་དགོངས་པ་རྟོགས་ཡ་གི་དམ་ཆོས་འགྲེལ་པ་བཞི་སྦྲགས་དེ་ལ་ཡང་ད་རིགས་གཅིག་རྐང་འཛིན་གནང་མཁན་གྱི་ད་འདུས་སྡེ་ཅིག་ཏུ་ཆགས་བསྡད་རེད། རྒྱལ་བ་རིན་པོ་ཆེ་གིས་གསུང་ཆོས་ཁ་ཤས་ཅིག་ལ་གསུངས་སོང་། ད་དམ་ཆོས་འགྲེལ་པ་བཞི་སྦྲགས་ཀྱི་ད་འཆད་ཉན་དེ་ཨ་ནི་བཤད་རྒྱུད་གསོན་པ་གཅིག་ནས་གཅིག་ལ་བྱིན་རླབས་དེ་མ་ཉམས་པ་བྱས་ནས་སླེབས་ཐུབ་ཡ་དེ་ད་ལྟ་ད་རྒྱུད་གྲྭ་ཚང་རང་གི་ཨ་ནི་ད་བཀའ་དྲིན་རེད་མ་གཏོགས་དེ་འདྲའི་ཅིག་མེད་པ་ཡིན་ན་ད་གཟོད་གསང་བ་འདུས་པའི་རྒྱུད་ཀྱི་ད་གང་ལྟར་འགྲེལ་པ་དེ་འཆད་ཉན་ད་མུ་མཐུད་ནས་གནས་ཐུབ་ཡ་དེ་ཕལ་ཆེར་ཉམས་ཚར་ཡོད་ཀྱི་རེད་གསུངས་སོང་། ཨ་ནི་ད་རྒྱུད་སྨད་གྲྭ་ཚང་གི་སྒྲོམ་གཞི་འགྲོ་སྟངས་ག་འདྲ་ཅིག་ཡོད་རེད། ད་གདན་ས་ཁག་གཞན་པ་ཡིན་ན་ད་ཁམས་ཚན་དང་འཛིན་གྲྭ་དང་དེ་འདྲས་ཡོད་རེད་བ། ཨ་ནི་རྒྱུད་སྨད་གྲྭ་ཚང་ག་འདྲ་ཅིག་འཛིན་སྐྱོང་གནང་གི། འོ་ད་རྒྱུད་སྨད་གྲྭ་ཚང་དེ་དེ་ན་འཛུལ་སྟངས་དེ་ལ་གཉིས་ཡོང་གི་རེད་འོ། ད་གདན་ས་ལ་ཕྱག་དཔེ་གཟིགས་བྱས་ན་ནི་མདོ་ཕྱོགས་ནས་ད་བསླབ་པ་མཐར་སོན། བསླབ་པ་མཐར་སོན་ཟེར་བའི་གཞུག་ལ་ད་ཨ་ནི་སྔགས་ཕྱོགས་ལ་ད་གང་ལྟར་ད་དགའ་ལྡན་ཁྲི་ལ་ཕེབས་མཁན་ཅིག་ཡིན་པ་ཡིན་ན་ད་རྒྱུད་གྲྭ་གཉིས་ལ་སྔགས་ཕྱོགས་ཀྱི་ཐོག་ནས་སློབ་གཉེར་ཅིག་མ་གནང་བ་ཡིན་ན་ཡང་དགའ་ལྡན་ཁྲི་ལ་ཕེབས་ཡ་མེད་པ་ཅིག་དེ་ཡིན་དུས་ཙང་ནས་ཨ་ནི་སྔགས་ཕྱོགས་ལ་ད་གང་ལྟར་རྒྱུད་སྡེ་བཞི་ལ་གསན་བསམ་གནང་ཡའི་ཆེད་དུ་ཨ་ནི་གདན་ས་ནས་ད་མདོ་ཕྱོགས་ལ་མཐར་ཕྱིན་ནས་ཨ་ནི་རྒྱུད་པ་ལ་ཕེབས་མཁན་ཅིག་རེད་བ། དེ་ད་དགེ་བཤེས་རྣམ་པ་ཚོ་ཆགས་བསྡད་ར། ད་ལྷ་རམས་པ་རྣམ་པ་བྱས། ད་དེ་ནས་ཡང་ད་ང་ཚོ་སོར་བྱས་ན་ཐད་ཀར་ད་རྒྱུད་སྨད་གྲྭ་ཚང་རང་ལ་ཞུགས། རྒྱུད་སྨད་གྲྭ་ཚང་དེ་ད་ཞུགས་ཟེར་དེ་ཞེ་ས་རྒྱབ་པ་མ་རེད་ཡ། ང་ཚོ་སྒྲིག་ཞུགས་བྱས་ཟེར་ནོ། སྒྲིག་ཞུགས་བྱས། སྒྲིག་ཞུགས་བྱས་ནས་ཨ་ནི་ཐོག་མར་དེ་ལ་ཡ་ད་སྔགས་ཕྱོགས་ཀྱི་དཔེར་ན་གསང་བ་འདུས་པའི་རྩ་རྒྱུད་ག་ད་དང་པོ་དེ་གསང་བ་འདུས་པའི་བདག་བསྐྱེད་དང་འཇིགས་བྱེད་བདག་བསྐྱེད། དེ་ནས་མགོན་པོ་དང་ཆོས་རྒྱལ་ལ་སོགས་པ་བློ་འཛིན་གྱི་རིགས་མང་པོ་ཡོད་རེད། དེ་བློ་འཛིན་དེ་རྒྱུགས་སྤྲོད་དེ་ཆ་ཚང་ཞུས། ད་དེ་སྔ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ད་ལྟ་མཚན་ཉིད་ཀྱི་འཛིན་གྲྭ་དེ་གསར་གཏོད་སྐུ་མདུན་གྱིས་དེ་བཙུགས་ཤོག་མ་གསུངས་པའི་སྔོན་ལ་ཡིན་ན་ང་ཚོ་དེའི་བར་དུ་དེ་ལ་མཚན་ཉིད་དེ་སོ་སོས་ཀྱིས་དོ་སྣང་བྱས་ནས་སྦྱངས་པ་རེད་མ་གཏོགས་གྲྭ་ཚང་གི་སློབ་ཚན་ཁོངས་ལ་ཡོད་མ་རེད། ར་ཡིན་ནའི་ད་གྲྭ་པ་སོ་སོ་སོ་ཡང་ད་དགེ་བཤེས་ད་རྒྱུད་ལ་ཡང་ཕེབས་མཁན་དགེ་བཤེས་ཚོ་སྐུ་མདུན་ལ་དཔེ་ཁྲིད་ཞུ་མཁན་ཡོད་རེད། དེ་ནི་སློབ་ཚན་ཁོངས་ལ་མེད་པ་བྱས། ད་རྒྱལ་བ་རིན་པོ་ཆེ་དེ་བཀའ་གནང་བའི་གཞུག་ལ་ད་འཛིན་གྲྭ་ཁོ་རང་ནང་ལ་བཞག་ཡོང་དུས་ཙ་ནས་ད་བསྐྱེད་རིམ་པ་ཅིག་ཡིན་པ་ཡིན་ནའི་སྔགས་ཕྱོགས་ཀྱི་རྒྱུགས་སྤྲོད་དེ་ཚར་བ་དང་ལམ་སང་ཡང་འཛིན་གྲྭ་གོང་མ་ལ་འཕོ་ཡ་ཡོད་མ་རེད། མདོ་ཕྱོགས་ཀྱི་ད་དཔེར་ན་བསྡུས་གྲྭ་ནས་བཟུང་སྟེ་ཅིག་བློ་རིག་དང་རྟགས་རིགས་དང་ས་ལམ་ལ་སོགས་པ་དེ་ཚོ་ཆ་ཚང་ཅིག་རིམ་པ་རིམ་པ་བྱས་ནས་སྔགས་ཕྱོགས་ཀྱི་བློ་འཛིན་རྒྱུགས་སྤྲོད་དང་མཉམ་དུ་ལ་མདོ་ཕྱོགས་ཀྱི་ད་རྩོད་པ་འཛིན་གྲྭ་དེ་ཚོ་ཆ་ཚང་སློབ་ཚན་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་འདུག་བྱས་ནས་འགྲོ་བྱས་ནས་ནི་སྔགས་རམས་ཐོན། སྔགས་རམས་ཐོག་ནས་ད་གང་ལྟར་དགེ་བཤེས་སྔགས་རམས་ཟེར་ཡས་ཀྱི་ད་མཚན་གནས་དེ་ད་བསྐྱེད་རིམ་པ་རང་ལ་ཡང་ གནང་ཡ་ཅིག་ཆགས་བསྡད་རེད། ཨ་ནི་མདོ་ཕྱོགས་ནས་བྱས་དུས་ད་དགེ་བཤེས་ལྷ་རམས་པ་ཆགས་འགྲོ་གི་རེད། འདུག་བྱས་ནས་ད་གང་ལྟར་སློབ་ཚན་མཐའ་མ་དེ་སྔགས་ཕྱོགས་ནས་བྱས་ན་སྔགས་རིམ་ཆེན་མོ་རེད། སྔགས་རིམ་ཆེན་མོ་ལེའུ་14། ད་ལེའུ་14་དེ་ཨ་ནི་ད་ཚོགས་ལ་ཡ་དམ་བཅའ་བཞག་ཚོགས་དམ་བཅའ་བཞག་དུས་ད་སྔོན་མ་ཡིན་ན་ཡང་དམ་བཅའ་དེ་དམ་བཅའ་ཞུ་མཁན་དང་ཨ་ནི་རྩོད་པ་རྩོད་མཁན་གཉིས་དེ་ཡང་དམ་བཅའ་ག་རེ་ཐོག་ལ་ཡ་བགྲོ་གླེང་གནང་དགོས་ཡོད་མེད་ཨ་ནི་འདུག་བྱས་ནས་གྲོས་བསྡུར་བྱས་ཡོད་རེད། གྲོས་བསྡུར་བྱས་ཡོད་རེད། ད་ད་ལྟ་སློབ་ཚན་དངོས་སུ་ད་མཚན་ཉིད་འཛིན་གྲྭ་སློབ་ཚན་དངོས་སུ་བཙུགས་ཡོང་དུས་ཙ་ནས་འདི་ཁྱོན་གྲོས་བསྡུར་བྱས་མེད་པ་བྱས། ཨ་ནི་བསྐྱེད་རིམ་པ་གཅིག་གིས་ད་སྔགས་ཀྱི་དམ་བཅའ་བཞག་ཡོང་དུས་བསྐྱེད་རིམ་པ་མ་གིར་བཞུགས། ཨ་ནི་དགེ་བཤེས་ད་སུས་ཀྱིས་རྟགས་གསལ་བཏང་མ་བཏང་ཧ་གོ་ཡ་ཡོད་མ་རེད། ཨ་ནི་དགེ་བཤེས་གཅིག་གིས་ད་གང་ལྟར་དགེ་བཤེས་གསུམ་གྱིས་ད་རྟགས་གསལ་བཏང་ན་རྟགས་གསལ་བཏང་ནས་ཨ་ནི་དེ་ལ་ཡ་ད་རྒྱུགས་འཕྲོད་པ་ཡིན་ན་ད་གཞི་ནས་ད་སྔགས་རམས་དགེ་བཤེས་སྔགས་རམས་པ་སྔགས་རམས་པ་ཐོན་པ་དེ་འདྲའི་མཚན་གནས་ཆགས་འགྲོ་གི་རེད། ལགས་སོ། ཨ་ནི་རྒྱུད་སྨད་གྲྭ་ཚང་གི་ཐུན་མོང་མ་ཡིན་པའི་ཕྱག་བཞེས་དེ་ག་འདྲས་གནང་དགོས། ལོ་གཅིག་ལ་གཅིག་གོ་གལ་ཆེ་བ་ འོ་ད་གལ་ཆེ་ཤོས་རེད་དེ། ད་ད་གིན་ཞུས་པ་ནང་བཞིན་ར་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་གཏམ་བརྗོད་འགྲེལ་པ་བཤད་གྲྭ་གི་འཆད་ཉན་རང་རེད། གྲྭ་པ་ཡར་འཛུལ་ཡོང་དུས་ཙ་ནས་འགྲེལ་པ་བཤད་གྲྭ་གི་ད་འཆད་ཉན་འདི་ཁྱོན་ནས་ད་དེ་ནས་ད་ང་ཚོས་ད་གཏོར་ཆེན་དང་བདག་འཇུག་ལ་སོགས་པ་ཞེ་པོ་ཅིག་ཡོད་རེད། དེ་ཚང་མ་ད་ཚུར་བསྡུས་ཡོང་དུས་ཙ་ནས་རྩ་རྒྱུད་ལེའུ་17་གྱི་བརྗོད་བྱའི་ནང་ལ་ཡང་བསྡུས་འགྲོ་ཡ་ཅིག་ད་དཔེར་ན་ཞབས་བརྟན་ཁག་དེ་ཚོའི་ཡང་ཁ་ཤས་ཀྱིས་ཅིག་རྒྱུད་སྨད་གྲྭ་ཚང་ཟེར་དུས་ཞབས་བརྟན་གྱི་སློབ་སྦྱོང་དེ་སློབ་ཚན་གཙོ་བོ་སྤྲད་ཡོད་པའི་བཟོ་ཞིག་དགོངས་ཚུལ་ཡོད་པ་དེ་འདྲས་འདུག་རེད། ད་ཞབས་བརྟན་གྱི་སློབ་ཚན་འདི་ད་འགྲེལ་པ་བཤད་གྲྭ་ནང་ནས་བཤད་པ་ཡིན་ན་ཅིག་ཧ་ལམ་ད་བརྒྱ་ཆ་མ་ཟད་བརྒྱ་ཆ་5་ཙམ་ཅིག་ཆགས་ཡོད་འགྲོ། རེད་བ། དེ་ཡིན་དུས་གསང་བ་འདུས་པའི་རྩ་རྒྱུད་ལེའུ་17་གྱི་ནང་ནས་རྩ་རྒྱུད་ལེའུ་དང་པོ་ནས་རྩ་རྒྱུད་ལེའུ་12་བར་དུ་རང་དོན་མཐར་ཕྱིན་པ་བྱས་ཅིག་ད་སོ་སོའི་ཅིག་དངོས་གནས་དྲང་གནས་ཉོན་མོངས་དུག་གསུམ་གྱི་གཞན་དབང་ལས་ཡང་གྲོལ་ཐུབ་ཡ་ཅིག་རེད་བ། ཉོན་མོངས་དུག་གསུམ་གྱི་གཞན་དབང་ལས་གྲོལ་ནས་ད་གང་ལྟར་ཅིག་ད་མཐོ་ས་ནས་བཤད་ན་སོ་སོ་ཉིད་ལ་སངས་རྒྱས་ཀྱི་གོ་འཕང་ཐོབ། རེད་བ། སངས་རྒྱས་གོ་འཕང་ཐོབ་ནས་ཨ་ནི་ད་གཞི་ནས་ད་གཞན་ཨ་ནི་གཞན་ལ་དཀའ་ངལ་ཡོད་པ་དེ་དཀའ་ངལ་སེལ་ཡག་གི་ད་ཐབས་ལམ་དེ་ལ་ཨ་ནི་རྩ་རྒྱུད་ཀྱི་ད་དགོངས་པ་བྱས་པ་ན་ལེའུ་13་ནས་ད་ལེའུ་17་གྱི་བར་དུ་ཨ་ནི་གཞན་དོན་བྱེད་པའི་ཡན་ལག་ཨ་ནི་ལེའུ་དང་པོ་ནས་ལེའུ་12་བར་དུ་རང་དོན་ད་གང་ལྟར་བྱེད་པའི་ཡན་ལག་ཟེར་དུས་གང་ལྟར་སོ་སོ་རང་ཉིད་འོ་ད་དེ་ཡིན་དུས་དེ་ནས་འཕྲོས་བཞག་འགྲིག་འདུག་དཔེར་ན་ང་ཚོ་ད་ལྟ་བསྐྱེད་རིམ་པ་ལབ་པ་ཡིན་ན་བསྐྱེད་རིམ་རགས་པ་དང་བསྐྱེད་རིམ་ཕྲ་མོ་ཟེར་གཉིས་ཤིག་རེད་ལགས། ད་བསྐྱེད་རིམ་རགས་པ་མཐར་ཕྱིན་ནས་ཨ་ནི་རྫོགས་རིམ་ལ་ཡར་ཞུགས་བྱས་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ་པར་བྱེད་པའི་ཐབས་གཅིག་ད་དེ་ནས་ཡང་ཅིག་གང་ཟག་རང་ཉིད་པས་སྙིང་རྗེའི་གཞན་དབང་དུ་གྱུར་ནས་ངས་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་ཨ་ནི་སེམས་ཅན་གྱི་དོན་བྱས་ཏེ་མཚམས་བཞག་ན་ཡང་ཅིག་འགྲིག་གི་མི་འདུག་དེའི་བར་དུ་ལ་སེམས་ཅན་སྡུག་བསྔལ་གྱི་མྱོང་བ་དེ་ཚོ་ལ་མི་བཟོད་པའི་སྙིང་རྗེ་གིས་ད་གང་ལྟར་ཅིག་ཀུན་ནས་བསླངས་ནས་ད་བསྐྱེད་རིམ་རགས་པ་མཐར་ཕྱིན་པ་ཡིན་ན་དེ་ལ་བརྟེན་ནས་ད་ཐུན་མོང་བའི་དངོས་གྲུབ་བརྒྱད། ཐུན་མོང་བའི་དངོས་གྲུབ་བརྒྱད་ཐོབ་པ་དེ་དང་དེ་ལ་ད་ཞི་སོགས་རབ་འབྱམས་ཀྱི་ལས་ལ་བརྟེན་ནས་ཨ་ནི་སོ་སོའི་ཉམས་ལེན་བྱེད་ཀྱི་བྱེད་ཀྱི་ལས་ད་སེམས་ཅན་གྱི་དོན་བྱེད་ཡ་གི་བྱས་ཡོང་དུས་ཙང་ད་བསྐྱེད་རིམ་ཕྲ་མོ་དེ་ཡང་ཉམས་ལེན་བྱས། བསྐྱེད་རིམ་ཕྲ་མོ་ཉམས་ལེན་བྱས་ཡོང་དུས་ཨ་ནི་ད་ཐུན་མོང་བའི་ད་དངོས་གྲུབ་ད་གང་ལྟར་དངོས་གྲུབ་བརྒྱད་དེ་གྲུབ། དེ་ནས་ཨ་ནི་གཞི་ནས་ཡང་མཆོག་གི་དངོས་གྲུབ་གྲུབ་ཡ་བྱས། ད་ཐུན་མོང་བའི་དངོས་གྲུབ་ད་དེ་ཚོའི་ནང་ལ་ད་ཞི་སོགས་ཀྱི་ལས་རབ་འབྱམས་དེ་ཚོ་ལེན་དུས་ད་ཞབས་བརྟན་ར་ད་ཞི་སོགས་ཀྱི་ལས་རབ་འབྱམས་ཟེར་དཔེར་ན་ཞབས་བརྟན་རེ་བྱས་པ་ཡིན་ན་ཅིག་ནད་ན་ཚ་ཡོད་མཁན་དེ་ཚོ་ལ་ད་ནད་ཞི་བར་བྱེད་པའི་ད་ཞི་བའི་ལས་དང་། ད་དེ་ནས་དཔལ་འབྱོར་ལོངས་སྤྱོད་ལ་སོགས་པའི་དཀའ་ངལ་ཡོད་པ་དེ་ཚོ་ལ་གཡང་སྒྲུབ་ལ་སོགས་པ་དེ་ཚོའི་ཐོག་ནས་ནི་བྱས་ཡོང་དུས་རྒྱས་པའི་ལས། ད་ཡང་ཅིག་དབང་ཐང་དང་དེ་འདྲའི་ཉམས་བསྡད་པ་དང་དེ་འདྲའི་ད་ནི་དབང་གི་སྒོ་ནས་ལས་སོགས། ད་དེ་ནས་ཨ་ནི་སེམས་ཅན་ལ་གནོད་པ་བྱེད་པ་དང་རང་ལ་ད་དཔེར་ན་ད་ལྟ་ད་གནོད་འཚེ་གི་བསམ་བློ་ཡོད་པ་བསྟན་པ་དང་སེམས་ཅན་ལ་གནོད་པ་བྱེད་པ་དེ་ཚོ་ལ་ཡང་དྲག་པོ་མངོན་སྤྱོད་ཀྱི་ལས། འོ་དེ་འདྲའི་ཐོག་ནས་ཞི་སོགས་ཀྱི་ལས་རབ་འབྱམས། འོ་ད་དེ་འདྲའི་གི་ད་གྲུབ་པར་བྱེད་པ་དེ་ཡང་ད་ལྟ་བསྐྱེད་རིམ་ཕྲ་མོ་མཐར་ཕྱིན་ནས་རྫོགས་རིམ་ལ་མ་ཞུགས་པའི་གནས་སྐབས་དེ་ལ་ཡང་གཞན་དོན་གྲུབ་པའི་ལས་སོགས་དེ་ཚོ་ཡང་བྱེད་ཡ་ཡོད་དེ་གིན་ཅིག་དེ་དུས་ད་ལྟ་ཞབས་བརྟན་ཕན་དོན་དེ་ཚོ་ཚང་མའི་ཅིག་ད་ག་སེ་གཅིག་གིས་འདུག་སེ་བྱས་པ་ཡིན་ན་མི་གི་ཅིག་སེམས་ལ་བློ་ཁ་བདེ་པོ་འདུག་བསམ་ཅིག་གསར་རྩོམ་བདེ་པོ་དེ་རྩ་བ་ཉིད་ནས་ཅི་བྱུང་མ་རེད། ད་ཚང་མ་གང་ལྟར་འདུག་སེ་བྱས་པ་འདི་རྒྱུད་རྒྱ་གཞུང་གི་ཁུངས་ག་རེ་འདུག་འདུག་བྱས་ན་ད་རྒྱུད་རྒྱ་གཞུང་ཁུངས་ཡོད་པ་ཅིག་མེད་པ་ཡིན་ན་ཞབས་བརྟན་བྱས་པ་ཡིན་ན་ཁྱོན་ནས་ད་གང་ལྟར་བཅོས་མ་བཟོ་འདྲ་ཅིག་ཞབས་བརྟན་བཅོས་མའི་ཚུལ་བཟོ་འདྲ་དེ་འདྲ་ཆགས་འགྲོ།